ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡ་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་རེས་འདོན་ཐེངས་60ཐམ་པ་འདིའི་ནང་ལོགས་ལ་ཡ་ག་རེ་ཞུ་ཡས་ཡོད་ཟེར་ན། ཨ་ནི་ཨ་རིའི་སྲིད་འཛིན་ཁྲོམ་ད་ཏ་རིག་14དང་15ཉིན་མ་གཉིས་ལ་ཡ་རྒྱལ་དོན་འཚམས་འདྲི་བྱེད་ཡག་དེ་འདྲའི་ཐོག་ལ་ཡ་ད་ད་རེས་སླེབས་ཚར་བའི་དེ་འདྲའི་གནས་ཚུལ་ཞིག་འདུག་འདི་དང་འབྲེལ་བའི་གནས་ཚུལ་སྐོར་ཅིག་ངས་སྙན་སེང་ཞུ་བ་ཡིན། ད་ཁ་སང་འདིའི་སྔོན་ལ་ཡ་ངས་ད་ལྟ་59འདི་ནང་ལ་བེའུ་གནས་ཚུལ་བཤད་པ་དེ་གཟིགས་མཁན་མང་པོ་བྱུང་ཤག་ལ་དགའ་ཐག་ཆོད་ཡས་མང་པོ་བྱུང་ཤག་ཨ་ནི་རྗེས་མ་ངས་འདི་མུ་མཐུད་དེ་ཡང་རྗེས་མ་དུས་ཚོད་རག་སོང་ན་སྟོན་ཡ་ཡིན། ད་རེས་ང་ད་ལྟ་ཁྲོམ་གི་དེ་ཞུ་ཡ་ཡིན། ད་རེས་ཨ་རིའི་སྲིད་འཛིན་ཁྲོམ་རྒྱ་ནག་ཏུ་མ་ཕེབས་གོང་དུ་བྱ་བ་བཟང་པོ་མང་པོ་ཡོད་ཅེས་པའི་གཏམ་བཟང་བཤད་ཡོད་ན་ཡང་། ཨ་རིའི་དམག་འཐབ་བློན་ཆེན་ཕི་ཊར་ཧ་ག་སི་མཉམ་དུ་ཁྲིད་ཡོད་པ་དང་། རྒྱ་ནག་དམར་གཞུང་གིས་ཐེངས་གཉིས་ཉེས་ཆད་བཏང་བ་ཟེར་བའི་ཨ་རིའི་ཕྱི་སྲིད་བློན་ཆེན་མཱ་རོ་རོ་པི་ཡ་ཡང་ད་རེས་མཉམ་དུ་སླེབས་ཡོད་པ་རེད། དེ་དང་མཉམ་དུ་ལྷོ་ཀོ་རི་ཡ་F-35རྟགས་ཅན་གྱི་དམག་འཐབ་གནམ་གྲུ་བཀོད་སྒྲིག་བྱས་ཏེ་ཕྱོགས་གཅིག་ནས་གྲོས་མོལ་བྱས་པ་དང་། ཕྱོགས་གཞན་ཞིག་ནས་དམག་རྒྱག་རྒྱུའི་སྔ་ལྟས་ཡིན་པའི་གནས་ཚུལ་ཅིག་བྱུང་འདུག་ཡ་མཚན་ཆེ་བ་ཞིག་ལ་པེ་ཅིང་གིས་ད་རེས་གྲོས་མོལ་སྐབས་ཐེ་ཝན་གྱི་གནད་དོན་སྐོར་གླེང་མི་ཆོག་ཅེས་གློ་བུར་ཐོལ་རྒྱག་གིས་ས་མཚམས་ཀྱི་དམར་ཐིག་ཅིག་བརྒྱབ་ཡོད་པ་རེད། འོན་ཀྱང་། US Army General ཧན་སི། ཨ་ནི་ཕྱོགས་གཉིས་བར་དམག་འཁྲུག་མཚམས་འཇོག་བྱེད་པའི་གྲ་སྒྲིག་ཟིན་པས་ཐེ་ཝན་སྐོར་གྲོས་མོལ་བྱེད་པའི་མ་རྩ་ཞིག་ཆགས་ཐུབ་ཀྱི་རེད་པས་ཞེས་བཤད་འདུག་ད་རེས་རྒྱལ་དོན་འཚམས་འདྲི་དེའི་སྐབས་ཨ་རིའི་དམག་འཐབ་བློན་ཆེན་ཕི་ཊར་ཧ་ག་སི་མཉམ་དུ་ཡོད་པ་དང་། རྒྱ་ནག་དམར་གཞུང་གིས་ཐེངས་གཉིས་ཉེས་ཆད་བཏང་བ་ཟེར་བའི་ཨ་རིའི་ཕྱི་སྲིད་བློན་ཆེན་མཱ་ཀོ་རོ་པི་ཡ་ཡང་མཉམ་དུ་སླེབས་ཡོད་པ་མ་ཟད། ཚོང་འབྲེལ་གྱི་མི་སྣ་གཙོ་བོ་གྲས་དང་བདེ་འཇགས་དང་འབྲེལ་བ་ཡོད་པའི་མི་སྣ་མང་པོ་མཉམ་དུ་སླེབས་ཡོད་པ་རེད། ཐེངས་འདིར་ཁྲོམ་རྒྱ་ནག་ལ་ཕེབས་པའི་བརྡ་དོན་ངོ་མ་དེ་མཉམ་དུ་ཡོད་པའི་མི་སྣ་གལ་ཆེའི་གྲས་ནང་དུ་ཡོད་ཅིང་། 2017ལོར་ཁྲོམ་རྒྱ་ནག་ཐོག་མར་འཚམས་འདྲི་བྱེད་སྐབས་ཁོང་གིས་དམག་དོན་མི་སྣ་གལ་ཆེན་ཡང་མཉམ་དུ་ཁྲིད་མེད་ཀྱང་། ཐེངས་འདིར་ཁོང་གིས་ཐད་ཀར་ཕི་ཊར་ཧ་གི་སི་མཉམ་དུ་ཁྲིད་ཡོང་བ་དང་། དུས་མཉམ་དུ་ཉི་ཧོང་དང་ལྷོ་ཀོ་རི་ཡ་F-35རྟགས་ཅན་གྱི་དམག་འཐབ་གནམ་གྲུ་བཀོད་སྒྲིག་བྱས་ཏེ། ཕྱོགས་གཅིག་ནས་གྲོས་མོལ་བྱེད་པ་དང་། ཕྱོགས་གཞན་ཞིག་ནས་དམག་དོན་གྱི་གནོན་ཤུགས་སྤྲད་ཀྱི་ཡོད་པ་རེད་ཅེས་གནས་ཚུལ་དབྱེ་ཞིབ་པ་ཧུའུ་ལི་རན་ཟེར་བ་ཅིག་བཤད་འདུག་ཁྲོམ་གྱིས་ད་རེས་པེ་ཅིང་དུ་ཡོང་བ་དེ་གྲོས་མོལ་བྱེད་པ་ཙམ་མ་ཡིན་པར། བཙན་ཤེད་ཀྱི་ཚོང་ལས་གྲོས་མོལ་དང་། གལ་ཆེ་བ་ཞིག་ལ་ཁྲོམ་གྱིས་ཞི་ཅིན་ཕིང་ལ་ཨི་རན་དང་འབྲེལ་མཚམས་གཅོད་དགོས་པ་དང་། རྒྱ་ནག་འདི་ཁྲའོ་ཞན་བྱང་མའམ་ཡང་ན་ཀོ་རི་ཡ་བྱང་མ་ལྟ་བུར་ཆགས་ན་འགྲིག་གི་མེད་ཅེས་ནན་བཤད་བྱས་ཡོད་པ་རེད། ད་རེས་ཨ་རིའི་སྲིད་འཛིན་ཁྲོམ་མ་ཡོང་གོང་ལ་རྒྱ་ནག་དམར་གཞུང་གིས་ཐེ་ཝན་གནད་དོན་སྐོར་ཐེ་བྱུས་བྱེད་མི་རུང་ཟེར་བའི་དམར་ཐིག་བརྒྱབ་ཡོད། དེ་ཡང་རྒྱ་ནག་དམར་གཞུང་གི་གཞུང་འབྲེལ་གསར་ཤོག་མི་དམངས་ཉིན་རེའི་ཚགས་པར་ཐོག་དཔྱད་གླེང་ནང་ཀྲུང་ཧྲང་ཟེར་བ་ཞིག་གིས་ཐེ་ཝན་གྱི་གནད་དོན་ནི་རྒྱ་ནག་གི་སྲོག་ཤིང་ནང་གི་སྲོག་ཤིང་གི་གནད་དོན་ཞིག་ཡིན་ན་ཨ་རིས་རྙོག་དྲ་མ་བཟོ་རོགས་ཞེས་དཔྱད་རྩོམ་ནང་འཁོད་ཡོད་པ་རེད། འོན་ཀྱང་ད་ཕན་གྱི་གནས་ཚུལ་བྱུང་རིམ་ནང་རྒྱ་ནག་དམར་གཞུང་གིས་སེམས་འཚབ་དང་དངངས་སྐྲག་ཆེ་བའི་ཐ་ཚིག་བཏང་ཡོད་པ་དེ་དག་ལ་ཨ་རིས་རྩ་བ་རང་ནས་སྣང་བ་བཞག་ཡོད་མ་རེད། དེ་དང་ཆབས་ཅིག་ཨ་རིའི་མཉམ་འབྲེལ་ཇུས་དཔོན་ལྷན་ཁང་གི་གཙོ་འཛིན་དང་སྐར་མ་བཞི་ཡོད་པའི་དམག་སྤྱི་གྷ་ཧན་གྱིས་ཨ་རིའི་གྲོས་ཚོགས་འོག་མའི་ཉམས་ཞིབ་ཚོགས་འདུའི་ཐོག་ཨ་རིའི་དམག་དཔུང་གིས་སྲིད་འཛིན་ལ་དམག་འཐབ་གང་བྱེད་དགོས་མིན་གྱི་མཐའ་མའི་ཐག་གཅོད་བྱེད་དབང་ཕུལ་ཡོད་པ་རེད། ཞི་ཅིན་ཕིང་གི་རེ་བ་ལྟར་བྱས་ན་ཁྲོམ་གྱིས་ཐེ་ཝན་ལ་རྒྱབ་སྐྱོར་བྱེད་རྒྱུའི་ཚབ་ཏུ་ཐེ་ཝན་རང་བཙན་ལ་ངོ་རྒོལ་ཡོད་ཟེར་བའི་ཁས་ལེན་བྱ་བཅུག་རྒྱུའི་རེ་བ་དེར་ཨ་རིའི་སྲིད་འཛིན་གྱི་སློབ་སྟོན་པ་དང་གྲོས་ཚོགས་གོང་འོག་གཉིས་ནང་གི་གྲོས་ཚོགས་འཐུས་མི་ཚོས་སྔ་ས་ནས་གྲོས་ཆོད་གྲོས་འཆར་བཏོན་པའི་ལམ་ནས་བཀག་འགོག་བྱས་ཡོད་པ་རེད། ད་རེས་ཁྲོམ་གྱི་པེ་ཅིང་ལ་རྒྱལ་དོན་འཚམས་འདྲི་དེར་ཁོང་གི་ལྕམ་ First Lady ཞེས་པའི་ལྕམ་མཉམ་འཁྲིད་བྱས་མེད་པ་དང་། དེའི་ཚབ་ཏུ་ཁོང་གི་ངར་ཤུགས་དང་བློ་རིག་རྣོ་བའི་ཕྱི་སྲིད་དང་སྔོན་དུ་རྒྱལ་སྲུང་བློན་ཆེན་ཟེར་ཡང་ད་ཆ་དམག་འཐབ་བློན་ཆེན་གཉིས་པ་གཉིས་དང་ད་ག་ནང་བཞིན་ཚོང་འབྲེལ་དང་བདེ་འཇགས་དཔོན་རིགས་མང་པོ་མཉམ་དུ་སླེབས་ཡོད་པ་རེད། སྲིད་འཛིན་ཁྲོམ་གྱི་སྐུ་ཕྱྭའི་སྲུང་སྐྱོབ་ཐད་སྔོན་དང་མི་འདྲ་བར་ཨ་རིའི་དམག་འཐབ་སྐྱེལ་འདྲེན་གནམ་གྲུ་ཆེན་པོ་བརྒྱད་ནང་འཕྲིན་གཏོང་དང་ལེན་གཏོང་སའི་དྲ་ལམ་རང་ཚུགས་དང་ཉེན་སྲུང་ལྕགས་ཁྲབ་མོ་ཊ་བདུན་དང་མཉམ་དུ་དམིགས་བསལ་ཉེན་རྟོག་དམག་དང་གསང་བའི་ལས་བྱེད་སོགས་མང་ཐག་ཆོད་ཡོད་པ་འདི་དག་གིས་རྒྱ་ནག་གཞུང་ལ་བསྟུན་མི་དགོས་པར་སྲིད་འཛིན་ཁྲོམ་གྱི་སྐུ་ཕྱྭའི་ཉེན་སྲུང་བྱེད་བཞིན་ཡོད་པ་རེད། གསན་གཟིགས་གནང་བར་བཀའ་དྲིན་ཆེ། ཨ་ནི་དགའ་རྟགས་དང་བརྒྱུད་སྐུར་མཆན་འགོད་གནང་རྒྱུ་མ་བརྗེད་པ་གནང་རོགས་ཞུ་གི་ཡིན། ཨ་ནི་ད་རེས་ཞུ་མཚམས་འདི་ག་ཙམ་ཡིན། ཐུགས་རྗེ་གནང་།